མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་འདུག་ག། ཚེ་འདི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡིས་ཆུ་བུར་བས་ཀྱང་མི་དག་ན། དབུགས་རྔུབ་དབུགས་དབྱུང་གཉིས་ཀྱིས་ལོག་པ་ལས། ཟས་སྐོམ་གང་ལ་དེ་ནི་ངོ་མཚར་ཆེ་ཟེར། ཚེ་འདི་སྣོན་མ་འདི་རླུང་གིས་བཏབ་པའི་རླུང་གི་ནང་གི་མར་མེ་ནང་ལྟར་རེད། རླུང་གིས་བཏབ་བསྡད་པའི་མར་མེ་ནང་ལ་མར་མེ་འདི་ག་དུས་ཤི་ཡོང་ཏན་ཏན་ཡོད་མ་རེད། ཆུ་ཡི་ཆུ་བུར་དེ་ལྦུ་བ་དེ་ཚོ་ཏན་ཏན་ཡོད་མ་རེད། ངེས་པ་ཡོད་མ་རེད། ད་དེ་འདྲ་བོ་ཅིག་ང་ཚོ་སྲོག་དེ་དབུགས་མར་ཅིག་བཏང་དབུགས་ཡར་ཅིག་རྔུབ་ནས་དབུགས་དབྱུང་རྔུབ་གཉིས་ཀྱི་བར་ཐག་ལ་སྲོག་དེ་བསྡད་དེ་ཡོད་རེད། རེད་པ། ད་མར་བཏང་ཚར་ནས་ཡར་འཇུ་ཡ་མེད་ན་དེ་ཚར་བ་ད་འགྲོ་བ་རེད། དེ་སུ་གིས་འགན་འཁུར་གི་རེད། སྣང་དག་ཡོད་མ་རེད། ཁྱེད་རང་ཆུ་དབུགས་དབྱུང་རྔུབ་གཉིས་པོ་དེ་ད་ལོ་15་བར་དུ་སྣང་དག་མེད་ཟེར་ནས་སུས་ཡི་གེ་སྤྲད་ཐུབ་མ་རེད་བ། འོ་དེ་འདྲ་ཡིན་དུས་ངེས་པ་མི་འདུག་བ། དེ་འདྲ་བསམ་བློ་བཏང་ན་ཞེད་སྣང་ཚ་པོ་རེད། ང་ཚོ་དོ་དགོང་ཤི་ཡོང་ངེས་པ་མི་འདུག། སང་ཞོགས་ཤི་ཡོང་ཏན་ཏན་མི་འདུག། ད་ལྟ་ཅིག་འདྲ་ཆགས་པོ་ཅིག་ང་ཚོ་ཅིག་ཆོས་འཆད་ཉན་འདྲ་ཅིག་བྱེད་དེ་ག་བྱེད་རེད་དེ། ད་ལྟ་ཆུ་ཚོད་12་ལ་ཤི་ཡོང་གང་ཤེས། དང་པོ་ལ་ཤི་ཡོང་གང་ཤེས། དེ་འདྲ་བྱས་ནས་མི་རྟག་པའི་འདུ་ཤེས་དེ་ད་བཀའ་གདམས་པའི་བླ་མ་གོང་མ་ཚོ་གིས་ཡང་འཆི་བ་ཡིད་ལ་དྲན་དགོས་རེད་ཟེར་ཡ་དེ་དེ་རེད། དེ་ཕན་ཐོགས་ཆེན་པོ་ཡོད་རེད། ཁ་སང་ཞུས་པ་ཡིན་པ། ཆོས་དང་པོ་སྒྲུབ་པ་ལ་གྲོགས་བྱེད་ཀྱི་རེད། ཆོས་དངོས་གཞི་ཉམས་ལེན་གྱི་སྐབས་སུ་ལ་ཡང་མི་རྟག་པའི་འདུ་ཤེས་དེ་གིས་གྲོགས་བྱེད་ཀྱི་རེད། ཆོས་མཐར་ཕྱིན་པ་ལ་ཡང་མི་རྟག་པའི་འདུ་ཤེས་དེ་གིས་གྲོགས་བྱེད་ཀྱི་རེད། ད་སྟོང་ཉིད་ཟེར་ཡ་འདྲ་པོ། སྤྲོས་བྲལ་ཟེར་ཡ་འདྲ་པོ་དང་ཅིག་བདེ་སྟོང་གི་ཏིང་འཛིན་ཟེར་ཡ་འདྲ་པོ་དེ་ཚོ་རེད་དེ། ད་བཞག་བཞག་ན་ང་ཚོ་ཉམས་སུ་ལེན་སླ་བ་དང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེ་ཤོས་དེ་མི་རྟག་པའི་འདུ་ཤེས་དེ་རེད། ཚེ་འདི་རྟག་འཛིན་གྱི་དབང་དུ་འགྲོ་ཡོང་དུས་དེ་ནས་ཆོས་མ་དྲན་པ་རེད། རེད་འདུག་ག། ཚེ་འདི་རྟག་འཛིན་གྱི་དབང་དུ། དཔལ་སྤྲུལ་རིན་པོ་ཆེ་གིས་འཆི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ་ཟེར་ཡ་དེ་དེ་རེད་ན། ཕོ་རྒོད་བཙན་པོ་ཟེར་མཁན་དེ་ཤི་སྙམ་པ་བློ་ཡུལ་ལ་མེད་དེ་མཁན། ད་རུང་ཡང་ཅིག་སྐྱབས་འགྲོ་དང་ཁ་ཏོན་བཟླས་བརྗོད་ལ་སོགས་པ་བྱེད་དེ་མཁན་དེ་ཆོས་རྣམ་དག་མ་རེད་གསུངས་འདུག། དེ་འདྲ་ཡིན་དུས་ད་ཆོས་པ་ཟེར་ཡ་དེ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གིས་གསུངས་འདུག། འཆི་བ་ཆོས་པ་ཟེར་ཡ་དེ་འཆི་བ་ནམ་ཡོང་བསམ་པའི་སེམས་འཇིགས་སི་རེ་བ་ཅིག་བསྡད་དེ་མཁན་ཅིག་ཡོད་ན་ཆོས་པ་ཡིན་གསུངས་འདུག་བ། འོ་དེ་རེད་ད། ག་དུས་ཤི་ཡོང་བསམ་དེ་བསམ་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད། ཆགས་སྡང་གི་བྱ་བ་སྒྲུབ་ཡ་ལ་དེ་ནས་ཅིག་སྔོན་འགོག་བྱེད་ཐུབ་ཡ། ཆགས་སྡང་གི་བློ་སྐྱེ་བ་ལ་སྔོན་འགོག་བྱེད་ཐུབ་པ། གལ་སྲིད་བློ་སྐྱེ་བ་ཡིན་ན་ཡང་དེ་བློ་སྣ་དེ་ཚུར་ཐུང་དུ་ཐུང་དུ་གཏོང་ཡ། ཆགས་སྡང་གི་བྱ་བ་སྒྲུབ་པ་ཡིན་ན་ཡང་དེ་ཐུང་དུ་གཏོང་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། མི་རྟག་པ་ཟེར་ཡ་དེ་གི། དེ་ནི་ཚེ་འདི་རྟག་འཛིན་གྱི་དབང་དུ་འགྲོ་ཡོང་དུས་འཆི་བ་ཡིད་ལ་མ་དྲན་ཡོང་དུས། སང་ཉིན་གཅིག་བྱེད་ཀྱི་ཡིན། གནངས་ཉིན་གཅིག་བྱེད་ཀྱི་ཡིན། བདུན་ཕྲག་རྗེས་མ་ན་གཅིག་བྱེད་ཀྱི་ཡིན། ལོ་གཞུག་མ་ལ་དེ་ཡོད། དེ་འཆར་གཞི་མང་པོ་ཞིག་བཏིང་འཆར་གཞི་མ་འགྲུབ་ཡོང་དུས་སང་ཉིན་འཆི་བ་ཐོག་ཏུ་བབས་པའི་དཀའ་ངལ་ཡོང་བ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་མགོ་རྙོག་ཚ་པོ་ཡོང་གི་ཡོད་པ་ཡིན་དུས། དེ་ནི་རྨི་ལམ་ལྟ་བུ་ཚེ་ཐུང་འདིའི་ནང་ལ་ད་ཅིག་ཉེས་པ་ལ་ཉེས་པ་ཤེས་ནས་ཉེས་དམིགས་དེ་ཚོ་མཐོང་། དེ་ནས་དེ་བསགས་མི་རིགས་པའི་རྒྱུ་མཚན་དེ་ཚོ་ཧ་གོ། རྣམ་དཔྱོད་ཀྱི་ཤེས་རབ་འདུག་ཟེར་ནས་ད་ཉམས་ལེན་བྱེད་དགོས་རེད་གསུང་བ་རེད།